single day. I'm gonna make something great. That's my way. Every single ཏན་ཏན་ཏན། ད་དེ་རིང་རྔན་པ་ཆེན་པོ་ཅིག་རག་སོང་། ད་ང་ཚོ་སྦག་སྦག་ཁྱི་གི་ཡིད་དེ་ཆེ་ཤ་ད། ད་ནུ་གདོང་ད། ཁྱི་གི་ཟ་ཤི་ད། ཁྱི་དེ་ཚོ་ནང་ལོགས་ད་ཁྱི་སྤང་ཁྱི་ཕྲུག་ནང་ལོགས་ད་ར་ད་དེ་འདྲ་བཟོས་ཤི། དེ་རིང་ད་དཀོན་མཆོག་གསུམ་ཙག་ཙག་འོང་བཟོས་ཤི། ད་ཙི་ཙི་འགྲོ་ཤ། ངས་འདི་ཏིས་མ་ཤི་རེད་མེད་ད་ར། ད་འདི་རྔན་པ་ཆེན་པོ་ཅིག་སྤྲད་སོང་ནས་ང་ཚོ་ལ། ད་ང་ཚོ་ཞོགས་པ་good morning ཚང་མ་ལ། ད་ང་ཚོ་ཚུར་ཉག་ག་འདྲེ་ར་གང་དགོན་པ་ལ་ཚུར། 5 hours later. ད་དེ་རིང་ང་ཚོ་དགོང་དག་ཨ་ལུ་མོག་མོག་ཟས་རེད། ཨ་ལུ་མོག་མོག་ཨ་ལུ་མོག་མོག་ཟས་རེད། ཨ་ལུ་མོག་མོག་ཟས་རེད། པད་མ་ང་ཚོ་ཟས་ནི་ཨ་ལུ་བཙལ་རེད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་པད་མ་ང་གཉིས་ལ་ས་ད་ཅི་མོག་མོག་བཟོས་ཡོད། མོག་མོག་བཟོས་ནས་མང་པོ་མང་པོ་བཏོན་བསྡད་ན་ཁྱེད་ཚོ་ཡང་ཡག་པོ་ར། སོ་དེ་རིང་ང་གཉིས་པད་མ་ང་གཉིས་མོག་མོག་བཟོས་ཚར་རེད། ཨ་ནི་མོག་མོག་འདི་ག་བྱས་ན། མོག་མོག་འདིར་ག་རེ། ཆ་ལེན་ཇི་ཆ་ལེན་ཇི་བྱས་རེད། ལེ་ཊས་དང་། ཞོག་ཁོག་དང་པེ་ཚེ། ཞོག་ཁོག་དང་པེ་ཚེ་གི་པ་ལག་རེད་པ་ལག་ཞོག་ཁོག་དང་པ་ལག་ག་ཅིག་ཨ་ནི་མོག་མོག་བཟོས་རེད་ཡ་ང་ཚོ་གི། ད་ག་ཅི་ལ་བ་ཡ། ང་རང་ཡིན་ད་མོག་མོག་ང་མ་ཤི་ལུ་མེད་ཡ། ཨ་ནི་ང་དེ་ག་ཅི་ན་ལག་པ་ཡི་ཟ་ཡ་མ་རེད། ད་ཁ་གི་སུ་གཉིས་ལ་ཟ་ཐུབ་དུས་ལྟ་ཡ་རེད་ཡ། ག་ཚོད་མང་ང་ཟ་ཐུབ་ལྟ་ཡ། ག་ཚོད་མང་ཟ་ད་ང་མ་ཤི་མ་རེད། ད་གཞན་པ་གཞན་པ་དེ་ཚོ་ཡང་ལྷོད་ལྷོད་ཅིག་ལག་པ་ཡི་ཟ་ཡ་འབའ་ཡ། མགྱོགས་པོ་མགྱོགས་ཟ་ན་ཡ་བྲོ་བ་ཡོད་མ་རེད། བྲོ་བ་ལ་ར་འོ་དེ། ཀ་ང་དེ་ནང་ལོགས་ནས་ནི་སུ་གིབ་ཨབ་བྱེད་ནི་འགྲིག་གོ་རེད་ཡ། ཨ་ནི་སུ་ད་ཡག་ག་ཟ་ཐུབ་དུས་ལྟ་ཡ་ད། ཡིན་པས་རེ་ཌི། རེད། ད་ང་ཚོ་རེ་ཌི་འདི་ལོ་ཚང་མ། ད་ག་འདི་ས་ནི་འགྲིག་ད། ཧུ་ཏི་ཏོང་མ་རེད། ག་འདི་ས་ནི་འགྲིག་ད་ལག་པ་ཅུང་འདུག་ཟིན་ད། ཨ་ཡ་ཨན་ཅན་ས་ནི་ཡ་ཁྱེད་ཤོག One, two, three, start, start. ཙི་ལི་ཚིག་གི་འདུག་ཨ་ལུ་ར་ཨ་ལུ་ཙི་ལི་ཚིག་གི་འདུག་ཡང་དུ་མོ་སང་སྟོན་ར་དེ་ཞལ་མ་དེ་སྟོན་ན་ཙི་ལི་ཚིག་གི་ར། འདི་སྟོན་ནས། སྐར་མ་གཉིས་གསུམ་དེ་ཨན་གྱི་རླངས་པ་དེ་འཇམ་ལ། ཨ་ནི་ཟ་ཟ་ཕྱིན། ཨ་ལུ་བྱས། ཙོང་ལྗང་གུ་བྱས། ཨ་ནི་ཡང་མར་ཡོད་མར་མར། གཅིག་གཅིག་ཟ་ཟ་གཅིག་གཅིག་འདི་ལག་པའི་རོགས་པ་བྱེད་དོ་ཨ་ནི། ལག་པ་ཧོ་རོ་ལག་པ་ཆག་ཡོད་མ་རེད། འདི་ཟ་ན་འགྲིག་གོ་རེད། ཨ་ནི་ས་འདི་ལེ་ལོ་ར་ནི། ལག་པ་ཆག་ཡོད་མ་རེད། ལག་པ་ཆག་ཡོད་མ་རེད། ཨ་ནི་འདི་ཟ་རེད། གདོང་པ་མཐོང་གི་རེད། གདོང་པ་མཐོང་མ་རེད་ཚོ། མཐོང་གི་མཐོང་ད་འདི་ང་མཐོང་ཧོན་ས། གདོང་པ་མཐོང་གི་འདུག་ནི་མ་ཤ་ལེ་འདི་ཤི་ཡི་གཅིག་པ་ཞིག་ཟ་མ་ཤ། ང་ནི་འདི་ཟ་རོ། No hands རོ། ཨ་ཡ། མར་མི་འབའ་ཞིག་མི་ཐུབ་ཡ། དེ་གཉིས་མ་ཟ་མ་ཟ། ད་ཁོ་ཅར་རྩུབ་ན་ཟེར་ཟེར། ཤ་ཟ་རོ་ཡིན། འདི་ལག་པ་མི་འདའ་དཀའ་ལས་འཛོམས་ནོ། མོ་གྲོགས་དང་ཡོད་ཉག་པ། ཨ་མ། ང་ཅི་ན་ཅི་ལ་དེ། དེ་བ་ཆོ་ར་སྟ། མ་རོ་ཤི་ས་མ་རོ། སོ་ཡག་མ་ཡོད་འདྲ་ཅི་ཟ་ས་མ། ཁ་སོ། མོ་ད་ལྟ་པི་ལི་གཉིས་མོ་མོ་གཉིས་ཨ་ཞེ། ང་ཤོར་སོང་། ང་ཐོབ་སོང་ཡ། ཨ་མ། ཨེ་འགྲོ་བཞིན་ཡིན་ད། ཁ་ཤས་མོ་མོ་དཔེ་མང་པོ་བཞག་འདུག་ཡ། ཨེ་འདི་བཞག་ན། མགྱོགས་མགྱོགས་ས་ར་གྲོགས་པོ་ར་བརླག་འདུག་ཡ། འོ་དེ། ང་རང་ང་བཞག་འགྲོ་ཕྱིན་པ་ཡང་ཁ་ལག་ལ་ལྷོད་ལྷོད་ཅིག་ཟ་བ་ཡང་དེ་འདྲ་ཅིག་ཟ་ན་ཡང་འདུག་བ་གཟུགས་པོ་ལ། འདི་གི་ཡིན་ད། ད་ལ་འདི་ནས་དངོས་གནས་དེ་འགོ་ཚུགས་ཡིན། ད་འདི་ནས་དངོས་གནས་དེ་འགོ་ཚུགས་ཡིན། ཕོར་གེས་གང་། ཚ་བོ་ཚོ་བར་དེ་ཚ་བོ་ཚོ་མཐོང་ད་གི་ཚོ་རླངས་པ་བར་ཐོན་གི་ད་ལེ། དེ་ད་རླངས་པ་བར་ཐོན་གི་ད། འདི་ཡ་ག་རེ་མེ་ཏ་ཡོང་ད་མེ་ཏ་ཏིས་མ་ཤི་ལུ་མེ་ཡ་མ་ཡི་ད་ཡ། ཨ་ནི་འདི་ཞེ་མ་ཚང་ཅ་ཀི་ཡ་ད་ཡ། ཅ་ནི་འདི་དེ་ང་ཚོ་ཅ་ནི། ཅ་ནི་མཐོང་དང་། ཅ་ནི་སུའི་མར་ད་སུའི་ཡ། སྤུ་ན་སུའི་ཏིས་གཅིག་ལུས་ཡ། ང་སུའི་ཟ་གི་མེད་ཡ། ཨ་ནི་སུའི་སྤུ་ན་སུའི་ཏིས་ལུས་ཡ་ཞེ་མ་ཚང་མ་ཊོ་མེ་ཊོ་ཊོ་མེ་ཊོ་ཡ། ཊོ་མེ་ཊོ་ཆུ་ཚོད་རྒྱབ་ཨ་ནང་མོ་དེ་མར་སུའི་ར། ཨ་ནི་ཚར་ལུག་ཨ་ཚར་སིམ་པལ་རེད་ལ་ཡིན་ད་ཆོ། སུའི་ཟ་གོ་མ་རེད་ད་ཡིན་ད། ཅིག་པ་ཡ་འགྲོ་མེད་ན་ཡང་ཞིམ་མི་འདུག་ར། ཁ་ཚ་འོ་སུའི་སུ་ག་རེད། སུའི་མ་གོ་ལུ་མེད་ཏིས་ལུས། དེ། མོ་ཚ་ཨོ་མོ་ཚོ་དུས་དུས། ཁ་ཚ་འུ་ད། ང་ཚི་མི་ཏིས་མི་འགྲོ་ཡ་མ། ཁ་ཚ་ལམ་ན། ཁོ་སོན་ནུ་ར་སྐད་ཡོད་ད། ཅིབ་སི་འཛོལ་ཡང་ཧུར་ཐག་ཅིག་ཟ་ར་ཡ། མ་ས་ལ་ཅིབ་སི་འཛོལ་ཡང་། འོ་ན་ཁ་ཚ་ཚོར་གྱི་མ་རེད་གོ། ཨ་མ་མོ་ཡི་ཞིམ་སོ་ཤི། དེ་མོ་ག་འདྲ་སོས་ལ་བ་ཡིན་ལ་ཆ། ཡིན་གྱི་ར། ཨ་ལུ་མོ་ད་ཧ་གོ་ལ་ཨ་ལུ་བཙོས་ར། ཡིན་ར་ར། པ་ལགས་དེ་ཁ་ཐུག་ལུ་མེད་ད་པ་ལགས་ཆུ་ཚོད་ཡིན་ཆུ་ཚོད་ཡ། ཆུ་ཚོད་རྒྱབ་ཨ་ཆུ་ཚོད་ར་ཨ་ནི་ཁག་དེ་ཁག་དེ་པུ་ར་ལ་ད་ར། འོ་དེ་ཏུ། ལུ་བཙོང་ལུ་མ་ལུ་མ་ས་ར་རོ་ཏིས་ཏིས་ལུ་ཡིན་པ། བཙོང་ལྗང་གུ། བཙོང་ལྗང་གུ་བཙོང་ལྗང་གུ་ང་ཚོ་བཙོང་རྙིང་པ་བཏབ་ཤ་ཡ་འོ་དེ་བཙོང་ལྗང་གུ་ཡ། ཏིས་ཏུ་བས། མར་དེ་གམ་ཁྱེད་ཚོ་བཙོང་འཕྲོ་བརླག་འགྲོ་ཟེར་ན་ཡ། བཙོང་མ་ཡུལ་ལ་བཙོང་ཁ་ཆེ་ན་ན་ཡ། རྫ་མ་ན་བཏབ་ཡ་རེད་ཀྱ་ནི་བཙོང་ལྗང་གུ་དེ་སྐད་ལེགས་དང་སོ་སོ་ཟ་ཡ་རེད། མ་ཡུལ་བཙོང་ལྗང་གུ་དེ་དར་ནང་ལས་ན་ཡག་པོ་འདུག་ཨ་ནི། ཚེ་སྐམ་པོ་འགྲོ་སུས་ད། ཨ་ནི་ཡག་པོ་འདུག་ར། དེ་སྟོ་ཡིན་ཉུང་ཐུང་ད། ཨ་ནི། ཨ་ནི་སུབ། སུབ་འདི་ག་ལ་ན། བོད་སར་ད། སྒོ་ང་སུབ་རེད་སྒོ་ང་དང་པེ་ཙི་སུབ། ཝའོ་ཆ་ཐུག་ཡ། ཨ་ནི། ང་སེམས་གྲང་རྒྱ་མ་ཤ། ཁྱེད་ཚང་མ་ལ་མུ་མཐུད་ནས་གཟིགས་པ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ཨ་ནི། ག་ལ་འོ་རེད། ངེད་ཀྱི་ང་ནི་ག་ཅིག་བི་ཌིའོ་དེ་ཚོ་ལ་ཨ་ནི་ཚང་མས་ཀྱི་དགའ་བོ་ཡག་པོ་བྱེད་ཤག་རོ། ཨ་ནི་སཔོར་ཊི་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་སཔོར་ཊི་ར། ང་ནི་ག་ནི་བི་ཌིའོ་གང་མང་མང་བླུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། གང་མང་མང་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི། ཁ་སང་ང་ཚོ་ངེད་ཀྱི་གིམ་བལ་ཉོས་སོང་ཡ། གིམ་བལ་འདི་ཏིས་ཁག་པོ་འདུག་ག་ལ་འོ་རེད། ལས་ཀ་བྱས་ཏིས་ཁག་པོ་འདུག་ར། ཨ་ནི་ག་ལ་ན་ངེད་ཀྱི་མོ་བཱིལ་ལ་གིམ་བལ་འདི་གི་ཀམ་པེ་ཊི་བལ་ག་ལ་འོ་རེད། ཨེབ་འདི་ཚོ་ལས་ཀ་བྱེད་ཀྱི་འདུག་ད་ར་བ། ཡིན་ནའི་ལས་ཀ་ཚང་མ་བྱེད་ཀྱི་མི་འདུག་ག་ལ་ན། དེ་གིམ་བལ་འདི་གི་ག་ལ་འོ་རེད། ངས་ཤི་དེ་འདི་རེད། Zhiyun Smooth4་ར། དེ་དང་ངེད་ཀྱི་མོ་བཱིལ་ནང་ལ་བེད་ཀམ་པེ་ཊི་བལ་བེད་བྱེད་ཀྱི་འདུག་ན་བྱེད་ཀྱི་མི་འདུག་ག་ལ་ན་དེ་ནང་ལ་ཨེབ་མང་པོ་བྱས་ནས། ལས་ཀ་བྱེད་ཀྱི་མི་འདུག་བྱས་ཙང་ཨ་ནི་ཡོད་ལ་ད། གིམ་བལ་གཞན་པ་ནང་བཞིན་གྱི་ང་ཚོའི་འདི་ནང་ལ་ག་ལ་འོ་རེད་ཁོ་ལ་ཇུས་ས་དེ་ལ་ཕར་ཚུར་འགྲོ་ཡ་དང་ཡར་མར་བྱས་ཤི་དང་དེ་མི་འདུག་འདི་བྱེད་དེ་རེད་ཤག་ཨ་ནི་ཁ་ཤས་ཡོང་གི་འདུག་ར་ལས་ཀ་ཨ་ནི་བྱས་ཙང་ཨ་ནི་ང་གཉིས་ཀྱི་བི་ཌིའོ་ཁག་མང་པོ་ཅིག་ད་གིམ་བལ་ནས་བཟོ་ཡའི་ཐབས་བྱེད་ཀྱི་ཡིན་ར་བ། ཨ་ནི་ད་ཡག་པོ་མ་བྱུང་ན་ཚང་མ་ལ། དགོངས་དག་ཞུ་ཡས་ཡིན། ཨ་ནི་ཚང་མ་བཟོད་བསྲན་གནང་རོགས་གནང་རོགས། ཚང་མ། ད་ལྟ་དུས་ཚོད་འདི་ལ་ནི་ལྕགས་པོ་བྱེད་རོགས། གལ་ཆེན་པོ་ལྕགས་པོ་བྱེད་གལ་ཆེན་པོ་རེད། དུས་ཚོད་ཕ་མ་དང་སྤུན་ཀྱག་དང་མཉམ་དུས་ཚོད་བཏང་ཡ་ར་ཡ་ཞིག་ཏོ། དེ་ད་ལྟ་བར་དུ་ད་གོ་སྐབས་ཡག་ཤོས་དུ་རེད་ཆགས་ཡོད་ད། ད་ཨ་རམ་ཕྱིན་ཏེ་དུས་ཚོད་བཏང་ཡ་ར་ཡ་ཏོ། མ་རེད། གཞན་པ། སྙིང་རྗེ། ག་ལ་བ་རེད། གྲོགས་པོ་རང་མོ་དུས་ཚོད་བཏང་ཡ་རག་ཡ་མ་རེད། ཕ་མ་དང་སྤུ་གུ་དུས་ཚོད་མཉམ་བཏང་ཡ་རག་མ་རེད། ལས་ཀ་འགྲོ་གི་རེད། ཡག་པོ་ཡོད་ཟེར་ད་བཤད། ལ། ཨོ་ཁེ། ཨ་ནི་ཚང་མ་ཡག་པོ་ནས་གཟིགས་རོགས་གནང་ར། ང་གཉིས་མུ་མཐུད་ད། ཟ་ཡ་ཡིན། མུ་མཐུད་ཟ་ཡ་ཡིན། དགུ་ནས་10་11་ཆགས་སོང་། རེད། Oh, my baby, got me staring at you. So I'm crazy. Won't you bend that back for me? We won't stop. Got your feet both locked. You get to fly with me. I can take you down for a ride. I take you around my life. A few moments later. ཚ་ཚ་ཚ་སོ། ང་ཅི་ར་ཅི་ཐག་སོང་། ཕོ་རྒྱས་ཀྱི། ག་ཚོད་སེམས་རེད་གེས་ཅི་ད་ལ། གེས་ཅི་དུས་ཡི་སྐར་མ་གཅིག་སེ་ཀན་20་འགྲོ་ར་གེས་ཅི་ང་ག་ཚོད་སེམས་རེད་ཁོ་ག་ཚོད་སེམས་རེད། པི་ནར་ཁོ་རང་རེད་ག་ཚོད་ཟ་རེད། 15། 15་ཟེར་15། ཝེ་ཇི་མོག་མོག་15་ཟེར་ད། ང་ག་ཚོད་ཟ་བ་རེད། ང་15་ཟ་ཡིན་ན་མོ་ཕལ་ཆེར་བདུན་ཡོད་བརྒྱད་ཟ་ཡིན་ར། ང་དགུ་ཟ་ཡིན་དགུ་དགུ། མོག་མོག་དགུ་ཟ་ཐུབ། འདི་ཨ་འདྲ་ར་མགྱོགས་གྲོ་རྒྱག་འདུག་གས། ཁོ་རང་རང་15་ཟ་སོང་། ཨ་ནི་ད་ཟ་ཟ་རྗེས་ད་མ་ཉལ་རེད། ཨ་ནི་གྲོད་ཁོག་འདི་པག་སི་ཅག་འོག་འགྲོ་ཡ་མེད། ཨོ། འོག་འགྲོ་ཡ་མེད་འགྲོ། ང་གཉིས་ནམ་རྒྱུན་ཁ་ལག་ཟ་ཟ་ནས་ཡ་སི་པ་ཏི་གོམ་པ་ཞིག་འགྲོ་ཡོད། མང་པོ་འགྲོ་མེད། ཡ་སི་པ་ཏི་ནང་འགྲོ་ཡོད། འདི་ཏིས་འོག་འགྲོ་ད། གོང་ད་ཟ་ཟ་ར་མང་པོ་ད་ཟ་ཡ་མི་འདུག་ར། ཁོ་ད་གོང་མོ་15་ཟ་ད་ར་ཡི་ཆ་མ་རེད། ཨ་མ། རང་གིས་བཟོས་པའི་ཆང་དེ་ཞིམ་པོ་མེད་ན་བཏུང་རྒྱུ་རེད་ལབ་ཤི་ད། མོག་མོག་དེ། མོག་མོག་སུ་སུ་བཟོས་ར་ད་སུ་ཟ་རེད། ག་ཚོད་ལྷག་སོང་ལབ་བ། གཉིས་བཞི་ལྔ་ལྷག་ཤི་ལྔ། རྐང་ལྔ་ལྷག་རྐང་ལྔ། རྐང་ག་ཚོད་མེད་ཧམ་སི་ཁྲིམས་པ་ཅིག་མོག་སང་གཉིས་དང་ཕྱེད་ཀ་བཟོས་ར། མོག་སང་འབྲིང་ལ་གཉིས་དང་ཕྱེད་ཀ་ཆུང་བ་དེ། ཨ་མ། ཨ་ནི་ང་ཚོ་བརྙན་ཐུང་དེ་རང་ཡིན་ཚང་མ་ལ། ང་ཚོ་དེ་དགོང་དག་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་བི་ཌིའོ་དེ་སང་ཉིན་ཁྱེད་ཚོ་སང་ཉིན་ལྟ་རེད་སང་ཉིན་ཉིན་གུང་། འདི་ཡང་ད་དེ་རིང་ཏ་རིག་ག་ཚོད་རེད། དེ་རིང་ཏ་རིག་18། 19། ཏ་རིག་19་ལ་བཟོས་རེད་དགོང་དག་ཁ་ལག་ཞལ་ལག་ཨ་ནི་ཨབ་ལོཌ་འདི་སང་ཉིན་བྱེད་རེད་ཆུ་ཚོད་4་པ་ལ། ཨ་ནི་སང་ཉིན་ཆུ་ཚོད་4་པ་ལ་བི་ཌིའོ་འདི་གློད་ཡིན། ཨ་ནི་ཚང་མ་ཡག་པོ་བྱིན། གཟིགས་རོགས་གནང་། ནི། ཚང་མ་ལྕགས་པོ་ཆེ། ཨ་ནི་ནེག་སི་ཝི་ལོག་དེ་ལ་ང་ཚོ་མཇལ་ཡོང་། ཨ་ནི་ཚང་མ་take care. ཨ་ནི་གསར་པ་ཡིན་ན། བོད་རྒྱལ་ལོ། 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 ག་རེ། གསར་པ་ཡིན་ན་སབ་སི་ཨ་ནི་ཁྱེད་ཚོ་ལྟད་མོ་ལྟ་མཁན་ཡོད་པ། ལྟད་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན། ཨ་ནི་བ་ལ་བ་ཊན་དམར་པོ་ཅིག་ཡོད་ཡ། སབ་སི་ཀ་རའིབ་ལབ་ནས་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཁྱེད་ཚོ་བརྙན་ཐུང་འདི་ག་ལ་རྣ་བ་འགྲོ་ཡིན་ན། ཨ་ནི་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཚོ་ལ་སྤུན་ཀྱག་དེ་ཚོ་ལ་ཤེར་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཨ་ནི་ཚང་མ་ཨ་ནི་སྐྱིད་པོ་བྱས་བསྡད་རོགས། ཨ་ནི་ཚང་མ་ལ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ལྕགས་པོ་ཆེ། Bye bye, take care.